རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་28རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་འདི་གསན་རོགས་གནང་། མདང་དགོང་དགོང་དག་གི་རུ་ཁག་དང་པོ་དེ་ཡིན་ན་ཨིང་ལན་དང་པ་ན་མ་ཞེས་པ་དེ་རྩེས་ཤག་ཨིང་ལན་གྱིས་གསུམ་བླུགས་ཐུབ་ཤག་པ་ན་མ་ཞེས་པ་དེ་བླུགས་ཐུབ་མི་འདུག་བྱས་ཙང་ཨིང་ལན་ལ་རྒྱལ་ཁ་ཐོབ་ཤག་ཁོ་ཚོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ནིའུ་ཡོག་ནིའུ་ཇར་སི་སི་ཊེ་ཌི་ཡམ་ཞེས་པ་དེ་ལ་རྩེས་ཤག་དེ་ནས་ཁོ་ཊི་ཡ་ཞེས་པ་དང་གྷ་ན་ཞེས་པ་དེ་རྩེས་བྱས་ཡིན་ན་ཁོ་ཊི་ཡ་ཞེས་པ་དེ་གཉིས་བླུགས་ཤག་གྷ་ན་ཞེས་པ་དེ་གཅིག་བླུགས་ཤག་བྱས་ཙང་ཁོ་ཊི་ཡ་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་ཁོ་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ཕི་ལན་ཏྲོ་ཕི་ཡ་ཞེས་པ་དེ་ལ་རྩེས་ཤག་དེ་ནས་ཀོ་ལོམ་པི་ཡ་དང་པོར་ཅུ་གལ་རྩེས་ཤག་ཀོ་ལོམ་པི་ཡ་གིས་གཉིས་བླུགས་ཤག་པོར་ཅུ་གལ་ཀླད་ཀོར་རེད་ཤག་བླུགས་ཐུབ་མི་འདུག་བྱས་ཙང་ཀོ་ལོམ་པི་ཡ་ལ་རྒྱལ་ཁ་ཐོབ་ཤག་ཁོ་ཚོ་རྩེད་མོ་རྩེ་ས་དེ་ཡིན་ན་མ་ཡ་མི་ཞེས་པ་དེ་རེད་ཤག་དེ་ནས་Democratic Republic of the Congo ལབ་ཞིག་འདུག DR ཀོང་གོ་ཞེས་པ་དེ་དང་ཨ་པ་ཀི་སི་ཐན་ཞེས་པ་དེ་རྩེས་ཤག DR ཀོང་གོ་ཞེས་པ་དེ་གསུམ་བླུགས་ཤག་ཨ་པ་ཀི་སི་ཐན་གྱིས་གཅིག་བླུགས་ཤག་བྱས་ཙང་DR ཀོང་གོ་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་རྩེད་མོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལོགས་ཨེཊ་ལན་ཊ་ཞེས་པ་དེ་ལ་རྩེས་ཤག་དེ་ནས་ཨར་ཇེན་ཊི་ན་དང་ཇོར་ཌན་རྩེས་ཤག་ཨར་ཇེན་ཊི་ན་གིས་གསུམ་བླུགས་ཤག་རེད་བ། ཇོར་ཌན་ཞེས་པ་དེ་གཅིག་བླུགས་ཤག་བྱས་ཙང་ཨར་ཇེན་ཊི་ན་ལ་རྒྱལ་ཁ་ཐོབ་ཤག་ཁོ་ཚོ་རྩེད་མོ་རྩེ་ས་དེ་ཡིན་ན་ཨ་རིའི་ནང་ལ་ཡོད་པའི་ཌེ་ལཱས་ཞེས་པ་དེ་ལ་རྩེས་ཤག་དེ་ནས་ཨལ་ཇི་རི་ཡ་དང་ཨོ་སི་ཊི་རི་ཡ་ཞེས་པ་དེ་རྩེས་ཤག་ཁོ་གཉིས་གཉིས་ཀ་གིས་གསུམ་གསུམ་བླུགས་ཤག་གཅིག་པ་ཆགས་བསྡད་ཤག་ཌྲོ་ཟེར་བ། ཁ་ན་སི་ཊི་ལབ་དེ་ལ་རྩེས་ཤག་མདང་དགོང་དགོང་དག་ཡང་འཛམ་གླིང་ནང་སྐད་གྲགས་ཤིན་ཏུ་ཆེ་བའི་མེ་སི་ཡོད་རེད་བ། ཁོང་གིས་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ཟིན་ཐོ་གསར་པ་ཞིག་བཀོད་ཡོད་པ་རེད་ཟེར། དེ་ཡིན་ན་ཨར་ཇེན་ཊི་ན་གི་National Football Team ལབ་ཞིག་འདུག་ག་འོ་འདི་དང་ཇོར་ཌན་National Football Team ལབ་དེ་རྩེས་བྱས་ཡིན་ན་ཨར་ཇེན་ཊི་ན་གིས་གསུམ་བླུགས། ཇོར་ཌན་གྱིས་གཅིག་བླུགས་རེད་ཟེར་བ། ཨར་ཇེན་ཊི་ན་ལ་ཐོབ་འདུག་ག་དེ་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདིའི་གི་ཨ་ནི་ཟིན་ཐོ་གསར་པ་ཞིག་བཀོད་པ་རེད། མེ་སི་ཁོ་རང་ག་རེ་ཆགས་བསྡད་འདུག་ལབ་ཡིན་ན་ད་ལྟ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་ལོ་རྒྱུས་ནང་ལ་མུ་མཐུད་བྱས་རྐང་རྩེད་སྤོ་ལོ་བདུན་རྩེས་བྱས་ཡིན་ན་རྐང་རྩེད་སྤོ་ལོ་བླུགས་བསྡད་ཡོད་རེད་པ། འོ་འདི་འདྲས་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར། མདང་དགོང་དགོང་དག་རྩེས་བྱས་ཡིན་ན་ཡང་ཁོང་གིས་རྐང་རྩེད་སྤོ་ལོ་གཅིག་བླུགས་ཐུབ་པ་རེད། འདི་འདྲ་ཡང་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར་བྱས་བྱས་མེ་སི་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཨ་རིའི་གི་ཕྱི་སྐྱོད་ཀྱི་ལག་འཁྱེར་ཡོད་མ་རེད་པས། འོ་འདི་ག་ཁོ་རང་གི་པར་རྒྱག་རྒྱུ་ཅིག་འོ་འདི་ཨིན་སྐད་ནང་ཞུས་ན་Limited Edition US Passport ཟེར་གྱི་འདུག་ག་ཚད་གཞི་ཅན་གྱི་ཨ་རིའི་གི་ཕྱི་སྐྱོད་ལག་འཁྱེར་དེ་ཡིན་ན་དངོས་སུ་ཨ་རི་འདི་རང་དབང་རག་རྗེས་ལོ་250འཁོར་བའི་རྟེན་འབྲེལ་མཚོན་བྱེད་ཆེད་དུ་རྒྱལ་སྤྱིའི་ཁག་ལ་ངོ་སྤྲོད་གནང་བཞག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ཨ་རི་འདི་རང་དབང་རག་རྗེས་ལོ་250འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་ཡིན་ན། ཕྱིར་སྐྱོད་ཀྱི་ལག་འཁྱེར་འདིའི་སྒང་ལ་ཁོ་རང་གི་པར་ཡོད་རྒྱུ་ཅིག་ཡོད་རེད་པ། འོ་འདི་ངོ་སྤྲོད་བྱས་བཞག་འདི་ཡིན་ན་ཨ་རི་རང་དབང་རག་རྗེས་ལོ་250འཁོར་བའི་དུས་དྲན་གྱི་མཚོན་བྱེད་ཆེད་དུ་ཡིན། ད་དམིགས་བསལ་གྱི་ཕྱིར་སྐྱོད་ལག་འཁྱེར་འདི་སྒང་ལ་ཁྱད་པར་ག་རེ་འདུག་ཞུས་པ་ཡིན་ན། འདིའི་སྒང་ལ་སྲིད་འཛིན་ཁྲོམ་ཁོ་རང་གི་པར་ཡོད་རེད་ཟེར། Inside page ཟེར་དུས་ནང་ལོགས་ལ་རེད་པ། འདི་ནས་ཡིན་ན་his signature མཚན་རྟགས་བཀོད་རྒྱུ་ཅིག་ཡོད་རེད། ཨ་རི་ལུང་པ་འདི་རང་དབང་རེད་བྱས་བྱས་དངོས་སུ་གསལ་བསྒྲགས་བྱས་ཀྱི་ཡི་གེ་ཅིག་ཡོད་མ་རེད་པས། འོ་འདི་ཡོད་རེད་འདི་ནང་ལོགས་ལ། ཨ་རི་འདི་རང་དབང་རེད་བྱས་བྱས་མཚན་རྟགས་བཀོད་མཁན་ཅིག་ཡོད་མ་རེད་པས། འདིའི་མིང་ལ་ཇོ་ནི་ཊོམ་བུལ་ལབ་ཞིག་འདུག་འོ་འདི་སྤྱི་ལོ་1776ལ་ཨ་རི་འདི་རང་དབང་རེད་བྱས་མཚན་རྟགས་བཀོད་བསྡད་རྒྱུ་གི་པར་ཅིག་ཡོད་མ་རེད་པས། འོ་འདི་ཡང་ཕྱིར་སྐྱོད་ལག་འཁྱེར་འདི་ནང་མཐོང་ཡ་ཡོད་རེད། མཚན་རྟགས་བཀོད་བསྡད་དུས་ཀྱི་པར་ཞིག་འདུག་ག་པར་འདི་ནང་ཡིན་ན་མི་མང་པོ་ཞིག་འདུག་མི་དེ་ཚོ་ཚང་མ་ལོ་ཡིན་ན་ཨ་རི་འདི་རང་དབང་གི་རྒྱལ་ཁབ་ཡིན་བྱས་བྱས་མཚན་རྟགས་བཀོད་པའི་སྐབས་སུ་ད་གྲོས་མོལ་བྱས་བསྡད་རྒྱུ་ཞིག་གི་པར་ཅིག་ཡོད་རེད་པ། འོ་འདི་བཀོད་ཡོད་རེད། ཐོངས་མཆན་ལག་འཁྱེར་འདིའི་རྒྱབ་ཁ་ལ་ཡིན་ན་Freedom 25 ཀླད་ཀོར། རང་དབང་25 ཀླད་ཀོར་ལབ་ནས་བྲིས་བཞག་ཡོད་རེད་ཟེར། Back cover ཟེར་བ་རྒྱབ་དེ། འོ་འདི་ཡིན་ན་ཨ་རི་རང་དབང་རག་རྗེས་ལོ་250འཁོར་བའི་དུས་ཆེན་སྲུང་བརྩི་བྱེད་ཆེད་དུ་དམིགས་སུ་བཀར་ཅིག་བཟོས་རྒྱུ་ཅིག་ཡིན་ཟེར་བྱས་སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་སྒང་ལ་མཉམ་སྤྱོད་བྱས་བསྡད་བཞག་དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་གར་ནང་ལོགས་ཡོད་པའི་གྲོང་ཁྱེར་ཧའེ་དར་བཱད་ཞེས་པ་ཅིག་ཡོད་པ། འོ་འདིའི་ནང་ལོགས་ཡོད་པའི་ལམ་ཁ་ཞིག་འདུག་འོ་འདི་གི་མིང་འདི་བརྗེ་པོ་བརྒྱབ་ཤག་མིང་འདི་བརྗེ་པོ་བརྒྱབ་བྱས་ཡིན་ན་Donald Trump Avenue ལབ་ནས་བཏགས་ཤག་འོ་འདི་བཏགས་པ་འདི་སྲིད་འཛིན་ཁྲོམ་གྱིས་ཧ་གོ་བའི་རྗེས་སུ་ཡིན་ན་རྒྱ་གར་ལ་ཐུགས་རྗེ་གནང་བྱས་བྱས་ཁོ་རང་གི་X སྒང་མཉམ་སྤྱོད་བྱས་བསྡད་ཤག་ཧའེ་དར་བཱད་ཞེས་པ་འདིའི་གྲོང་ཁྱེར་འདི་ནང་ཡིན་ན་རྒྱ་གར་གྱི་ དཔོན་པོ་དེ་ཚོས་རེད་བ། The Donald Trump Avenue ལབ་མིང་འདི་བཏགས་འདུག་བ། བཏགས་བྱས་ཡིན་ན་རྒྱ་གར་ནང་ལོགས་ལ་སྲིད་འཛིན་གཅིག་གི་མིང་བཏགས་ཀྱོག་ཅིག་ཡོད་རེད་བ། འོ་འདི་ཐོག་མ་ཆགས་བསྡད་ཡོད་རེད། ལམ་ཁ་གི་མིང་བཏགས་ཀྱོག་ཅིག་ཡོད་རེད་བ། འོ་འདི་ཡིན་ན་ཨ་རི་འདི་རང་དབང་རག་བྱས་ལོ་250་འཁོར་བའི་དུས་ཆེན་འདི་དང་སྟབས་བསྟུན་བྱས་ཡིན་ན་ཁོང་ཚོའི་གི་ལམ་ཁ་འདི་ཡིན་ནའི་ལས་མིང་སྲིད་འཛིན་ཁྲོམ་གྱི་མིང་བཏགས་བཞག་ཤག་མིང་བཏགས་སའི་གི་ས་ཆ་འདི་ཡིན་ན་ཧའེ་དར་བཱད་ནང་ལོགས་ཡོད་པའི་འདི་ཤག་ཨ་རིའི་གཞུང་ཚབ་ཡོད་པ། གཞུང་ཚབ་བྱས་དེ་ནས་ཕ་གི་ལ་མའི་ཁོ་རོ་སོཕ་དང་གུ་གལ་དང་ཨེ་མ་ཛོན་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་རིའི་གི་བཟོ་ཚོང་ཁང་དེ་འདྲས། འོ་འདི་གི་ལམ་ཁ་ཅིག་ཡོད་རེད་བ། འདི་ལ་ཡིན་ན་The Donald Trump Avenue ལབ་བཏགས་ཤག་འོ་དེ་འདྲས་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། བཏང་མཁན་དེ་ཡིན་ན་ཁོང་ཚོའི་གི་ཏ་ལི་ཀ་ན་ལབ་ཞིག་འདུག་འོ་འདི་གི་ཅིབ་མི་ནི་སི་ཊར་ཤག་མངའ་སྡེ་བློན་ཆེན་གྱིས་མིང་འདི་བཏགས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་བལ་པོའི་གི་ཀཏ་མན་ཌུ་གསར་ཤོག་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། རྒྱལ་སྤྱིའི་གི་སློབ་ཕྲུག་མང་པོ་ཅིག་ཡིན་ན་བལ་ཡུལ་ནང་ལོགས་སླེབས་བྱས་ཡིན་ན་ནང་ཆོས་སྦྱང་ག་སླེབས་འདུག་ས། ནང་ཆོས་སྦྱང་ས་དེ་ཡིན་ན་ད་ལྟ་བལ་ཡུལ་ནང་ལ་ཡོད་པའི་དགོན་པ་ཞིག་འདུག་པ། ནང་པའི་དགོན་པ། འདི་ལ་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ཟེར་གྱི་ནང་པའི་དགོན་པ། འོ་འདི་ལ་ཡིན་ན་རྒྱལ་ཁབ་མི་འདྲ་བ་40་ནས་སླེབས་ཀྱོག་གི་སློབ་ཕྲུག་169་ཡོད། ཁོང་ཚོ་ཡིན་ན་ནང་ཆོས་སྦྱང་ག་ཕེབས་ཤག་བྱས་རྗེས་ཨ་རི་བྱས། འཇར་མ་ནི་བྱས། ཧྥ་རན་སི་བྱས། རྒྱ་ནག་བྱས། ཇ་པན་བྱས། སའུཐ་ཀོ་རི་ཡ་བྱས། ཨོ་སི་ཁྲུ་ལི་ཡ་བྱས། འོ་འདི་ཚོ་སློབ་སྦྱོང་འོ་འདི་ཚོ་བལ་ཡུལ་ཀཏ་མན་ཌུ་ལ་ཕེབས་བྱས་ཡིན་ན། ནང་པའི་ལྟ་གྲུབ་བུ་དིསི་ཕི་ལོ་སོ་ཕི་ཟེར་བ་འདི་སློབ་སྦྱོང་གནང་ག་ཕེབས་ཤག་དེ་ནས་མེ་ཌི་ཊེ་ཤན་སྒོམ་ཡོད་རེད་པ། དཔྱད་སྒོམ་དང་སྦྱོར་སྒོམ། ཨ་ནི་ཊི་བེ་ཊན་ལེང་གུ་ཨེཇ་བོད་ཡིག་ཡོད་རེད་པ། བོད་ཡིག་བོད་སྐད། འོ་འདི་སྦྱང་ག་སླེབས་ཤག་དེ་ནས་སན་སི་ཀྲིད་ལེགས་སྦྱར་སྐད་སྦྱང་ག་སླེབས་ཤག་དེ་ནས་བུ་དིསི་ཧིས་ཊི་རི་ཨེན་ཀལ་ཅར། དེ་ནས་ནང་པའི་གི་ལོ་རྒྱུས་དང་རིག་གཞུང་ཡོད་རེད་པ། འོ་འདི་ཚོ་སྦྱང་ག་སླེབས་ཤག་བལ་པོའི་གི་ཀཏ་མན་ཌུ་གསར་ཤོག་ནང་མཉམ་སྤྱོད་གནང་བཞུགས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་གར་གྱི་ཕྱི་དྲིལ་བློན་ཆེན་ཇེ་ཤང་ཀར་ཁོང་གི་ངོ་དེབ་དང་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། རྒྱ་གར་གྱིས་ཝེ་ནེ་ཟུ་ཨེ་ལ་ནང་ལོགས་རོགས་སྐྱོར་བྱེད་ཡས་ཀྱི་དངོས་ཟོག་ཡོད་རེད་པ། འོ་འདི་ཚོ་ཡིན་ན་ཨ་ནི་དེད་དཔོན་མངགས་ནས་བྱས་ཝེ་ནེ་ཟུ་ཨེ་ལ་ལ་འབྱོར་སོང་ཞེས་བྱས་ཁོ་རང་གིས་པར་མང་པོ་ཅིག་དྲ་ཐོག་སྒང་ལ་མཉམ་སྤྱོད་གནང་བཞུགས་ཤག་ད་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། རྒྱ་གར་གྱིས་བཏང་པའི་གནམ་གྲུ་ཡོད་མ་རེད་པས། འོ་འདིའི་ནང་ལོགས་ཡིན་ན་སྨན་གྱི་དེ་འདྲའི་ལག་ཆ་སྨན་དང་ཨ་ནི་སྨན་བཅོས་བྱས་མང་པོ་ཅིག་ཡོད། འོ་འདི་ཚོ་ཚང་མ་ལོགས་ཡིན་ན་ས་ཡུལ་དངོས་སུ་མི་དེ་ཚོ་ལ་སྨན་བཅོས་བྱེད་ཆེད་དུ་ཨ་ནི་ཅ་ལག་དེ་ཚོ་མར་དངོས་ཟོག་དེ་ཚོ་མར་བཏོན་དང་སྟོན་བཞིན་པ་ཡིན་ཞེས་བྱས་མཉམ་སྤྱོད་གནང་བཞུགས་ཤག་ད་ལྟ་ཨ་རིའི་གི་ས་ཁམས་རིག་པ་ཡོད་རེད་པ། ཁོང་ཚོས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ཝེ་ནེ་ཟུ་ཨེ་ལ་ནང་ལོགས་ལ་དེ་རིང་ས་ཡོམ་དེ་རྐྱེན་བྱས་ཡིན་ན་མི་གྲོངས་ཀྱོག་གི་གྲངས་འབོར་དེ་ཡིན་ན་1430་རེད་ཤག་ཞེས་བྱས་གཏན་འཁེལ་བྱས་མཉམ་སྤྱོད་གནང་བཞུགས་ཤག་དེ་ནང་བཞིན་གྱི་རྨས་སྐྱོན་ཤོར་ཀྱོག་ཡིན་ན་མི་3200་རྨས་སྐྱོན་ཤོར་ཤག་ཟེར་བ། དེ་ནས་ད་ལྟའི་ཆ་ནས་ཡིན་ན་མི་3100་ཐམ་པ་ཧོམ་ལེས་ཟེར་བ་ནང་མེད་ཀྱོག་ཆགས་ཤག་ཁོང་ཚོའི་གི་བསྡད་ས་ཡོད་རེད་པ། ས་ཡོམ་བརྒྱབ་པའི་རྐྱེན་བྱས་ཡིན་ན་ཁང་པ་ཚང་མ་ལོག་བསྡད་ཤག་དེ་ནས་མི་སྟོང་ཕྲག་མང་པོ་ཡིན་ན་ད་དུང་ལས་འཚོལ་དང་འཚོལ་བཞིན་པ་ཡིན། རྙེད་མི་འདུག་དམིགས་བསལ་གྱི་ཝེ་ནེ་ཟུ་ཨེ་ལ་ནང་ལོགས་ཡོད་པའི་མི་དེ་ཚོ་ཡིན་ན་སོ་སོའི་གི་བསྡད་ས་དེ་བར་ལ་སྔོག་ཡས་ཡོད་རེད་པ། ལག་ཆ་དང་གང་ཡང་མེད་པ་བྱས་ཡིན་ན་སོ་སོའི་གི་ནང་མི་དང་སྤུན་མཆེད་དེ་ཚོ་འཚོལ་དང་འཚོལ་བཞིན་པ་རེད་ཤག་བྱས་བྱས་ཝེ་ནེ་ཟུ་ཨེ་ལ་གི་ས་ཡོམ་དང་འབྲེལ་བའི་གནས་ཚུལ་འདྲ་ཞིག་འདུག་ད་ཨ་རིའི་གི་US Geological Survey ཟེར་གྱི་འདུག་ཨ་རིའི་གི་ས་ཁམས་རིག་པའི་སྒང་ལ་སློབ་སྦྱོང་བྱེད་མཁན་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ད་ལོའི་གི་ཉེ་ཆར་གྱི་ཝེ་ནེ་ཟུ་ཨེ་ལ་ནང་ལོགས་ཀྱི་ས་ཡོམ་ཞིག་བརྒྱབ་མ་སོང་ངས། འོ་འདི་ཡིན་ན་ལོ་100་ནང་ལོགས་ལ་བྱུང་ཀྱོག་གི་ས་ཡོམ་ཞེད་སྣང་ཚ་ཤོས་ཡོད་རེད་པ། ཝེ་ནེ་ཟུ་ཨེ་ལ་ནང་ལོགས་ཤུགས་ཆེ་ཤོས་དེ་འོ་འདི་བྱུང་སོང་ལབ་བསྡད་ཤག་ཡིན་ནའི་ལས་སྔོན་མ་ཡིན་ན་ཝེ་ནེ་ཟུ་ཨེ་ལ་ནང་ལོགས་ལ་ས་ཡོམ་རྒྱག་པ་རེད། རྒྱབ་བྱས་ཏེ་འགུལ་འགུལ་ས་འགུལ་འགུལ་འགུལ་བྱས་ཡོད་རེད་པ། དེ་འདྲས་མ་གཞི་དེ་རིང་ནས་ཉེ་ཆར་ནང་བཞིན་ཞེད་སྣང་ཚ་པོ་དེ་འདྲས་ད་ལྟ་བར་དུ་བྱུང་མ་སོང་ལབ་བསྡད་ཤག་ཨ་རི་རེད་པ། ད་ས་ཡོམ་རྒྱག་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གི་ས་ཁམས་རིག་པ་བརྟག་དཔྱད་བྱེད་མཁན་ག་རེ་བཤད་འདུག་ལབ་ཡིན་ན། ཝེ་ནེ་ཟུ་ཨེ་ལ་ནང་ལོགས་ལ་ལོ་100་ནང་ལོགས་བྱུང་མྱོང་མེད་པའི་ད་ལོའི་གི་ས་ཡོམ་ཞེད་སྣང་ཚ་པོ་དེ་རྒྱག་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན། ཨིན་སྐད་ནང་Natural Tectonic Plate ན་ཟེར་གྱི་རེད་པ། Natural Tectonic Plate Movement ན་ཟེར་གྱི། འོ་འདི་བོད་སྐད་ནང་བསྒྱུར་དུས་ག་རེ་འདུག་ལབ་ན། རང་བྱུང་གི་ས་གཤེར་གྱི་འགུལ་སྐྱོད་ལབ་ཡོད་རེད་པ། འོ་འདི་རེད་ཤག་གོ་ལ་ཡོད་རེད་པ། འཛམ་བུ་གླིང་གོ་ལ་འདིའི་ནང་ལོགས་ལ་ཡིན་ན་ཚ་པོ་ཞེ་པོ་ཆགས་ཀྱི་ཡོད་རེད་ཟེར། ཨིན་སྐད་ནང་ཞུས་པ་ཡིན་ན། Natural tectonic plate movement happens because the inside of the earth is extremely hot. འཛམ་བུ་གླིང་ཡོད་རེད་པ། གོ་ལ་གི་ནང་ལོགས་ཡིན་ན་ཚ་པོ་ཚ་རྐྱང་ཆགས་བྱས་རྐྱེན། ཚ་པོ་ཚ་རྐྱང་ཆགས་པའི་རྐྱེན་བྱས་ཡིན་ན་ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་བྱས་ཡིན་ན་ཁང་པ་དེ་ཚོ་ལོག་ཡ་བྱས། ལོག་ཡ་འདི་བྱས་པ་རེད་ཟེར། འོ་དེ་འདྲ་ཝེ་ནེ་ཟུ་ཨེ་ལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ དེ་རིང་རྒྱ་གར་གྱི་གྲོང་ཁྱེར་པུ་ནེ་ནང་ལོགས་ཡིན་ན་མར་མེ་ཁྲོམ་སྐོར་ཞིག་གནང་བཞུགས་ཤག་དེ་གནང་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། མདང་དགོང་དགོང་དག་གུས་མོས་སྒྲུང་གནས་ཚུལ་ཞུས་པ་ནང་བཞིན་ཀི་ཐན་ཨར་ཀ་ཝ་ཞེས་པ་ཞིག་འདུག་ག་ཕོ་གསར་ལོ་26་བྱེད་རྒྱུ་དེ་སློང་ཆ་བཏང་ཚར་བའི་རྗེས་སུ་ཡིན་ན་རིའི་སྒང་ལ་ཁྲིད་བྱས་ཡིན་ན་ཁོ་རང་གི་བཟའ་ཟླས་མར་ཐོག་རིའི་སྒང་ནས་འབུད་རྒྱག་བཏང་བྱས་བསད་སོང་ང་། བསད་ཚར་བ་དེ་ལ་ཡིན་ན་ཁོང་ཚོའི་གི་པུ་ནེ་གི་ཕ་གི་གི་ད་གྲོང་པ་ཁྱིམ་མཚེས་ཡོད་རེད་པ། འོ་དེ་ཚོས་མར་མེ་ཁྲོམ་སྐོར་བྱས་བྱས་ཡིན་ན་ཀི་ཐན་ཨར་ཀ་ཝ་ཞེས་པ་དེ་ལ་དྲང་བདེན་དགོས་ཡོད། ཁོ་རང་ད་རི་སྒང་ནས་མར་འབུད་རྒྱག་བཏང་བྱས་བསད་མཁན་གྱི་བུད་མེད་དེ་དང་བུ་དེ་ཡོད་རེད་པ། ལག་དམར་བ་དེ་གཉིས་ཡིན་ན་ཁྲིམས་ཐོག་ནས་ནི་ཉེས་པ་བཏང་དགོས་ཡོད་བྱས་བྱས་ཁོ་ཚོས་མར་མེ་ཁྲོམ་སྐོར་བྱས་དང་། ཞི་བདེའི་ངང་ནས་ནི་ཞི་བའི་ཐོག་ནས་ཡིན་ན་དྲང་བདེན་དགོས་ཡོད་བྱས་བྱས་ད་ལྟའི་ཆ་ནས་པུ་ནེ་ནང་ལོགས་ལ་ལས་འགུལ་དེ་འདྲ་ཅིག་སྤེལ་དང་སྤེལ་བཞིན་པ་རེད་ཤག་འོ་དེ་འདྲས་ཀི་ཐན་ཨར་ཀ་ཝ་ཞེས་པ་དེ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡང་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་བལ་ཡུལ་ནང་ལོགས་ལ། All Nepal Football Association། བལ་ཡུལ་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་ལྷན་ཚོགས་འདིའི་གི་སྔོན་མ་གི་འགན་འཛིན་ཡོད་མ་རེད་པས། དེའི་མིང་ལ་ཀརྨ་ཚེ་རིང་ཤར་པ་ཟེར་གྱི་འོ་འདི་འཛིན་བཟུང་བྱས་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། བལ་པོའི་གཞུང་གིས་ཡིན་ན་ཀརྨ་ཚེ་རིང་ཤར་པ་ཞེས་པ་འདི་འཛིན་བཟུང་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན། ཧྥ་རོཌ་རྫུན་མ་བཤད་ཡོད་རེད་པ། གཉིས་པ་དེ་ཡིན་ན་ Criminal Breach of Trust ལབ་ཤག་འོ་འདི་འདྲ་གི་ཁྲིམས་འགལ་གྱི་ལས་ཀ་གཉིས་བྱས་བསྡད་ཤག་ད་འདི་ག་རེ་འདུག་ལབ་ཡིན་ན། ད་ལྟ་ All Nepal Football Association རྒྱལ་ཡོངས་བལ་པོའི་གི་རྐང་རྩེད་སྤོ་ལོའི་གི་ལྷན་ཚོགས་ཤིག་འདུག་ག་འོ་འདི་ལ་དངུལ་སྤྲད་རྒྱུ་ཡོད་མ་རེད་པས། བལ་པོའི་གཞུང་ཡིན་ནའི་འདྲ། ཕྱི་རྒྱལ་ལུང་པ་དེ་ཚོ་ཡིན་ནའི་ཞལ་འདེབས་རྒྱབ་རྒྱུ་དངུལ་ཡོད་རེད་པ། དངུལ་དེ་ཡིན་ན་དངོས་གནས་བྱས་པ་ཡིན་ན་ཁོང་ཚོའི་གི་རྐང་རྩེད་སྤོ་ལོའི་གི་ལྷན་ཚོགས་འདི་ཡར་རྒྱས་བཏང་ཡ་ཆེད། དེའི་སྒང་ལ་བེད་སྤྱོད་བཏང་བྱས་ཡིན་ན་གཞོན་སྐྱེས་དེ་ཚོ་ལ་སྤོ་ལོ་རྩེ་བཅུག་ཡ་དང་དེ་འདྲའི་སྒང་བཏང་བ་རེད། ཡིན་ནའི་ལས་མི་དེ་ཡིན་ན་པེ་ཤག་ལོག་པ་བེད་སྤྱོད་བཏང་ཤག་དེ་སྒེར་གཅོད་བྱས་ཡོད་རེད་པ། འོ་འདི་བྱས་པའི་རྐྱེན་བྱས་ཡིན་ན་བལ་པོའི་གི་གཞུང་གིས་ཡིན་ན་འཛིན་བཟུང་བྱས་པ་ཡིན། ད་བལ་པོའི་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་མི་ཞིག་འདུག་ག་ཀརྨ་ཚེ་རིང་ཤར་པ་ཞེས་པ་དེ་ཡིན་ན་བལ་པོའི་གི་དངུལ་ས་ཡ་87.83། འདི་ག་ཚོད་འདུག་ལབ་ན་ཀ་རོ་8དང་འབུམ་78 སྟོང་ཕྲག་30རེད་ཤག་ནེ་པ་ལི་གི་རུ་པི་ཟེར་བ། འོ་དེ་འདྲ་ཅིག་ཡིན་ན་སྒེར་གཅོད་བྱས་ཤག་བེད་སྤྱོད་ཡང་དག་པ་མ་བཏང་པ་བྱས་ནི་ཁོ་རང་གི་འགན་འཛིན་གྱི་དབང་ཆ་དེ་བེད་སྤྱོད་བཏང་བྱས་ཡིན་ན་སོ་སོ་སྒེར་གཅོད་བྱས་ཤག་འོ་འདི་རྐྱེན་བྱས་ན་འཛིན་བཟུང་བྱས་པ་ཡིན་ལབ་བསྡད་ཤག་ཀརྨ་ཚེ་རིང་ཤར་པ་ཞེས་པ་དེ་ཡིན་ན་བལ་པོའི་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་གི་ལྷན་ཚོགས་ཤིག་འདུག་འོ་འདི་གི་འགན་འཛིན་བྱས་བྱས་2018ནས་2022བར་དུ་བྱས་པ་རེད། ཁོ་རང་གི་ལས་འགན་དེ་ཡིན་ན་བལ་ཡུལ་ནང་ལོགས་བལ་ཡུལ་རྒྱལ་ཡོངས་ཡོད་རེད་པ། འོ་འདི་གི་རྐང་རྩེད་སྤོ་ལོའི་གི་འགན་འཁྱེར་ཡོད་རེད་པ། རྩེད་འགྲན་དང་ད་དེ་ཚོའི་སྒང་ལ་མཐུན་རྐྱེན་སྦྱར་ཡ་དང་ནི་རྒྱལ་ཁབ་གཞན་པ་གི་ཞལ་འདེབས་སློང་རྒྱུ་དང་དེ་ཚང་མ་ལོ་ཡིན་ན་ཁོ་རང་གི་ལག་པ་ཉར་བསྡད་ཡོད་རེད་པ། དབང་ཆ་ཚང་མ་མི་དེ་ལ་ཡོད་རེད་ཀྱི་མ། The All Nepal Football Association ནེ་པཱལ་རྒྱལ་ཡོངས་ཀྱི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ལས་ཞུ་འདུག་ག་འོ་འདི་ཡིན་ན་བལ་པོའི་གཞུང་གིས་སྤྱི་ལོ་1951ལོ་བལ་ཡུལ་ནང་ལོགས་བཙུགས་རྒྱུ་ཅིག་རེད། འདི་ཡིན་ན་བལ་ཡུལ་ནང་ལོགས་ལ་རྐང་རྩེད་སྤོ་ལོའི་རུ་ཁག་རུ་ཁག་རུ་ཁག་བཟོས་བྱས་ཡིན་ན་རྩེད་ཡ་ཡོད་རེད་པ། Domestic competition ཟེར་དུས་རྒྱལ་ནང་ནང་ལོགས་ལ་ནི་ས་ཆ་ས་ཆ་གི་འགྲན་བསྡུར་ལྟ་ཡ་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ནི་རྐང་རྩེད་སྤོ་ལོ་འདི་རྩེད་བྱས་ཡིན་ན་བལ་ཡུལ་ནང་ལོགས་ལ་ཨེ་ཤ་ཡ་ནང་ལོགས་ད་ Asian Football Confederation AFC ལས་ཞུ་དུས་ཨེ་ཤ་ཡ་ནང་ལོགས་ཀྱི་རྐང་རྩེད་སྤོ་ལོའི་གི་དེ་འདྲའི་རྩེད་འགྲན་མང་པོ་ཅིག་ནང་ལ་ཞུགས་ཡོད་རེད་ཟེར་ཁོང་ཚོ། འོ་འདི་འདྲ་གི་ཚོགས་པ་ཞིག་འདུག་སོང་། འདི་གི་ཚོགས་པའི་ཚོགས་གཙོ་ཟུར་པ་ཡོད་རེད་པ། འདི་ལྐོག་ཟ་རུལ་སུངས་བྱས་པའི་རྐྱེན་བྱས་ཡིན་ན་འཛིན་བཟུང་བྱས་ཤག་དེ་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཡང་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཁ་སང་ཡིན་ན་ཨ་རི་དང་ཨི་རན་བར་སུད་སི་ལ་ཚོགས་འདུ་ཞིག་ཚོགས་བྱས་ཡིན་ན་སྐད་ཆ་བཤད་བྱས་ཉིན་མོ་60འི་རིང་ག་དམག་མཚམས་བཞག་ཡིན་ལབ་ར། Ceasefire ཟེར་བ། ཡིན་ནའི་ད་ལྟ་BBC གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཆུ་ཚོད་4སྔོན་གྱི་གསར་འགྱུར་རེད་ཤག་ད་ལྟ་ཨི་རན་དང་ཨ་རི་ཡིན་ན་དམག་བརྒྱབ་བསྡད་ཤག་མུ་མཐུད་བྱས་རེད་པ་ཡང་བསྐྱར། འོ་འདི་ག་རེ་བཤད་འདུག་ལབ་ཡིན་ན་ཨ་རིས་ཨི་རན་གྱི་གོ་མཚོན་མང་པོ་ཅིག་ལ་ཡིན་ན་བམ་གཞུ་ཡ་ཡོད་རེད་པ། ཌོ་རོན་ལས་བཏང་ཡ་འདི་བྱས་བསྡད་ཤག་ཨ་རི་གི་དམག་སྤྱི་དེ་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་དང་པོ་ཡིན་ན་ཨི་རན་གྱི་རེད་པ། ཚོང་གི་གྲུ་གཟིངས་ཡར་མར་དབོར་འདྲེན་བྱེད་མཁན་ཡོད་མ་རེད་པས། འོ་དེ་ཚོ་ལ་འབར་རྫས་འདི་གཞུ་གི་འདུག་འོ་དེ་གཞུས་པའི་རྐྱེན་བྱས་ཡིན་ན་ཨ་ནི་ཨ་རིས་ཕར་འཇབ་རྒོལ་བྱས་ཡོད་རེད་པ། ཕར་ལ་འབར་རྫས་གཞུ་ཡ་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ཨི་རན་གྱིས་ད་ལྟ་འབར་རྫས་གཞུ་མཁན་དེ་ཡིན་ན། Iran's Islamic Revolutionary Guard Corps ལབ་ཞུ་འདུག་ཨི་རན་གྱི་ཁ་ཆེ་གི་རིག་གནས་གསར་བརྗེ་གི་ རུ་ཁག་ཞིག་འདུག་ག་ཚོགས་པ་ཞིག་འདུག་ག་འོ་དེ་རེད་ཤག་ཟེར་བྱས། དེ་ཚོ་ཡིན་ན་དམིགས་བསལ་གྱི་ཨ་རིའི་གི་དམག་གི་དམག་ཁང་དེ་ཡོད་རེད་པ། དམག་ཁང་ཁུ་ཝེ་དང་བྷ་རེན་ལབ་ས་ཆ་དེ་ཚོ་ལ་ཡོད་སྐྱོར་ལ་བར་ཆད་ཞུ་གི་འདུག་ཟེར། འོ་དེ་རྐྱེན་བྱས་ཨ་རི་ཡིན་ནའི་ལས་ཕར་ཨི་རན་ལ་འཇབ་རྒོལ་བྱས་པ་ཡིན་ཟེར་བྱས། ཁོ་གཉིས་གཉིས་བར་དུ་ལ་ཡང་མུ་མཐུད་བྱས་དམག་བརྒྱབ་བསྡད་ཤག་དེ་འདྲའི་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།